བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཇུན་གཅིག་1983་ཟླ་10་པའི་ཚེས་9་ཉིན་ལྡི་ལིར་གཞོན་ནུའི་ཚོགས་འདུར་སྩལ་བའི་བཀའ་སློབ། བླ་མེད་ཀྱི་དགོངས་གཞི་དང་། རྒྱལ་དབང་གི་ཐར་པ། ངའི་ཐར་པ་གང་ཡིན་ཟེར་ན། འཛམ་བུ་གླིང་ཡོངས་རྫོགས་མིའི་ཁྱིམ་ཚང་གཅིག་ཏུ་འགྱུར་ཞིང་། མི་ཐམས་ཅད་ཕ་མ་བུ་ཕྲུག་ལྟ་བུའི་མཛའ་བརྩེ་དང་། ཞི་འཇམ་བདེ་སྐྱིད་ཡོད་པའི་ཁྱིམ་ཚང་ཆེན་པོ་གཅིག་བྱུང་ན། དེ་ནི་ངའི་ཐར་པ་ཡིན་ཞེས་བརྗོད་ཀྱི་ཡོད། དེ་འདྲ་ཞིག་བྱུང་ན། རྒྱལ་ཁབ་ཕན་ཚུན་གྱི་དོན་ལ་དམག་འཁྲུག་རྒྱག་མི་དགོས་ལ། ཡུལ་གཅིག་ན་མུ་གེ་བྱུང་ན་གཞན་ཞིག་གིས་ལྟད་མོ་བལྟས་ནས་སྡོད་ཐབས་མེད་ཅིང་། ལྟ་བ་འདྲ་མིན་གྱི་ཐོག་ནས་རྩོད་པ་རྒྱག་དགོས་དོན་ཡང་མེད། དངོས་གནས་མི་ཚེ་གཅིག་གི་ནང་ན་དགོས་པའི་བདེ་སྐྱིད་ཅིག་ཡོང་ངེས་ཡིན། མི་ལུས་བླངས་པའི་ཉེར་ལེན་གྱིས་ན་རྒྱུ་ཤི་རྒྱུ་ཡོང་ངེས་རེད། འོན་ཀྱང་མིས་བཟོས་པའི་དཀའ་ངལ་ཕན་ཚུན་འཁྲུག་པ་རྒྱག་པ་དང་། གཅིག་གིས་གཅིག་ལ་གནོད་པ་སྐྱེལ་རྒྱུ་དེ་མི་དགོས་པ་ཆགས་ཡོང་གི་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་འགོག་བདེན་ལ་ཐར་པ་བཤད་པ་དེ་མི་སྒེར་སོ་སོའི་ཐར་པ་རེད། ངའི་ཐར་པ་འདི་སྤྱི་ཚོགས་ཀྱི་ཐར་པ་ཡིན་ཞེས་བརྗོད་ཀྱི་ཡོད། ཐུགས་རྗེ་གནང་།